ཐད་གཏོང་ཕྱིན་པ་བྱེད་པ་ག་པར་འགྲོ་ཉན་པ། ག་ལ་འགྲོ་གི་ཡིན་པ་ཨེ། ང་ཐད་གཏོང་བྱས་ཚར་སོང་ན་སྐད་དྲང་པོ་བཤད་ར་ཉག Seven, six, seven. This is lame, bro. This is cringe. Six, It's not, it's not cringe, it's funny. ད་ད་རྒྱུས་མེད་ད། ལོ་སྐོར་སྐད་ཆ་དྲིས་ཆོག་ཡོད་ཀྱི་མ་རེད་ད་ཡང་ཁོ་རང་ཚོ། དྲིས་ད། མོ་ཨང་གོ་སོ་ར། ང་ཅི་ཞིག་མེད་ས་ཅིག་ག་རེ་ག་རེ་ག་རེ། This ཡང་གོང་ལུག་ཕྲུག་བྱས་ཤིང་ང་མ་རང་བཀག་འདུག་བསམ་ཞིང་། This man is drinking water or what? Yeah, drinking water. རང་ཆུ་འཐུང་གི་འདུག་གས་ས་ད་ཆུ་ཞིག་བསྟན་ད་ཅོ། སུ་ཏ། Oh, it's soda. Ah, Yeah, soda. Soda. Yeah. Soda, yeah. It's soda, please. ཁམ་ཆུ་པིང་ཕིཆ་ཕིཆ་ཕིཆ། ང་རང་མ་ཎི་ཆོ་མི་འདུག་ང་རང་མགོ་ན་སོ། ཨ་མ་ལགས་ང་རང་མགོ་ན་སོ། ཨ་རུ་སྙིང་རྗེ་མོ་འདུག་ལ་ད། People say you have a nice braid. Really? Thank you. The braid. Yeah, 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 yeah. Thank you. Very, really, really, really. Thank you. Thank you, bro. Yeah, yeah, yeah. མོ་རང་ལོ་འདི་རེད་ཟེར་ང་ལས་ལོ་གཅིག་ཆུང་། You're welcome, bro. ཡོ། ད་རེས་ནག་པོ་ཞིག་ལོབས། མོ་རང་ང་ལས་ལོ་གཅིག་ཆུང་འདུག་ཨོ། ཨ་ནི་སོ་སོ་པཱ་ལགས་འདི་སོ་སོ་ཨ་འདུག་བལྟས་ན། སྐྲ་ཡ་དམ་ཙམ་མིན་འགྲོ་ནམ་རྒྱུན་ཨོ་ཙེ་ད་མ་རང་ནས་ནམ་རྒྱུན་ནས་རྒན་སུ་ཟེར་བ་རེད་ཞིག་འདུག་ཨ་ཕྱི་རྒྱལ་མི་ཆ་ཚང་། ཨོ་འདུག་ཡོ་ཡོ། རྒྱལ་མི་ཆ་ཚང་རྒན་སུ་ཐོབ་རྒྱོབ་ཤོག་ག་དེ་འདུག་ཡོད་པ། ག་རེ་ཁང་དུ་སྟོབས་ཚར་བས། སྟོབས་ཚང་ཞིག་ནས་ལས་ད་ཐད་གཏོང་བྱེད་སོང་འོ་འདྲ་རེད་མ་ཉེ་གང་འོག་ལ་འདུག་མཉམ་དུ་ཐད་གཏོང་བྱེད་དུ་ཟ་ཅིག་ཨོ་ལེ་ཨོ། མོ་རང་ལ་ཐད་གཏོང་ས་ཅིག་ད་མེད་པ་ཁོ་ར་ཇུས་ཤིག་དེ་ན་ང་ཨོ། མོ་རང་ཐད་གཏོང་ས་ཅིག་རྗེས་མ་བྱེད་མཁན་ཡིན་ཟེར་བ་ཨ་ནི་ངས་ང་ཏག་ཏག་ཐད་གཏོང་བྱེད་ཡོད་དོན་དོ། རང་ལས་ཨིན་ཇི་ཡག་པོ་རེ་ཞིག་ཏོག་ང་གཉིས་ཕར་ཚུར་ཨིན་ཇི་རེ་ཞིག་རྒྱབ་འདྲ་བྱས་ཨ་ནི་རང་ལས་ཏག་ཏག་ངས་བོད་ཐུག་མཉམ་སྤྱོད་བྱས་ཡག་པོ་ཅོག་རེད་ལབ་པ་ཨ་ནི་ཡོ་ཡོ་ས་ཨ་ངས་ཉལ་ཁང་འོག་ལ་སླེབས་རེད། གཞུག་པོའི་བོད་ཐུག་དེ་ཡང་སོ་སོ་རང་མ་བདེ་བོ་བྱས་མ་རང་ཅིག་ཉོ་བཅུག་ཨ་ལན་ཅིག་ཕར་སྐུར་བཞག་ན་དག་རེད། Why? གྲོང་ས་དེ་སྐར་མ་གཅིག་ཁྱེར་རྒྱུ་འོ་མ་ད་ཡང་། འཛུ་ར་གཅིག་པུ་རེད་པ་ནམ་རྒྱུན་ནས་སྤྱང་པོ་རེ་ཞུ་ཨ། ད་གྱོང་འདྲ་ཟེར་ལ་གྱོང་འདི་བྱས་ན་ང་ཁྲེམ་ཐག་ཆོད་རེད་འདུག་ཡིན་རྗེས་སུ་གྱོང་མ་བྱས་ཐེངས་མ་རེ་ཟིན་ངེས་ཚེ་དེ་མ་བསྡད་ན་ང་ཚོ་སྡུག་གི་རེད་པ་རྟག་པར་རེ་ཞིག་བསྡད་ནི་ཡོང་ཨ་འོ་མ་ད་དེ་ནི་ཨ། རྟག་པར་བསྡད་ཀྱི་མ་སེམས་ཁྲལ་མ་བྱེད་ད་ང་མགོ་མཁྲེགས་པོ་མཁྲེགས་པོ་དེ་རེད། ཕྱི་རྒྱལ་ལུང་པ་ཡོད་པ་ནི་ཏིག་ཙིར་ཏིག་ཏིག་ཞུས་མེད་པ་ང་ཚོ་ལུས་འབྲུག་པའི་བུ་མོ་ཡང་ཞུས་མེད་པ་ལུས་འབྲུག་པའི་རེད་པ་གང་ག་ནི་ཡང་ཞུས་མེད་པ། ཡེ། ཡོ་ཡོ་ཨ་ཉོ་དུས་དེ་ཁྱེད་ཚ་འདུག་ང་ལས་ཉལ་ཕར་འགྲོ་ན། ད་ཏིས་དེ་ལ་ཅང་ཨ། ཨ་ནི་དེ་ནི་སུ་དེ་ཨ་སི་ཞིག་གི་བལྟས་ཏེ་ཧ་ཅིག་མི་འདུག་ང་ལྟ་མི་འདུག་ཉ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 ། What? People say ཨ་འདྲ་མ་ཟེར་ད་ཨ་མི་གཅིག་བསམ་འགྲོ་རེད། Who's too shy to look at you? Who? The boy. ང་ཚོའི་ཐད་གཏོང་ཁང་ནང་ལོགས་བུ་མོ་དེ་ཚོ་ལས་དེ་ཨ་སི་དེ་ལྟ་འདོད་ཡོད་ཏིག་བསྟན་ད་དོང་དུ་ Okay, he said the girl really wants to look at you, but he was too shy to look at you, so I don't even know how to do that. It's okay, it's okay. I'm just smoking. ངེད་གཉིས་སྐྲ་འདྲ་བོ་རེད་ཟེར། ཏག་ཏག་མོ་རང་ཐ་མག་འཐེན་གྱི། ཨོ་ཐ་མག་འཐེན་ཐད་གཏོང་སེར་ད་ལབ་ལ། Okay, okay. 我这边收摊了，你知道吗？ OK, OK, 那我们走吧。ཏག་ཏག་མོ་རང་འདི་བྱས་ཤག་ཚོང་ཁང་ལ་སྒོ་རྒྱབ་ཅིག་རྒྱབ་ཅིག་ཡོ་ཡོ་ཨ་ན། ད་གར་བྱས་ཤག་ག་རེ་ག་རེ་ལབ་པ་ཅོ་རེ་ཁོ་ར་མ་ཅོ། ཁྱེད་ཚོ་རེ། ཐད་གཏོང་བྱེད་པ་བྱེད་པ་ག་པར་འགྲོ་ཉན་པ། ག་ལ་འགྲོ་གི་ཡིན་པ་ཨེ། ང་ཐད་གཏོང་བྱས་ཚར་སོང་ན་སྐད་དྲང་པོ་བཤད་ར་ཉལ་ཁང་ནང་ལོག་གི་འདི་ནས་མོ་རང་ལ་ལབ་པི། ང་ཟི་མེད་ད་ཟི་མེད་ད། འོ་ན། ད་ད་ལྟ་ཐད་གཏོང་བྱེད་ས་དེ་ནི་收摊བྱེད་མཁན་རེད་དང་ཨ། དུ་སོ་རྒྱག་གི་ས་བ། ཞོ་ད་ག་ཅིག་ཡོད་རེད་ཡང་། ཞོ་ད་ག་ཅིག་ཡོད་བས། ང་ཚོ་ཉལ་ཁང་ཞོ་ད་ང་ཚོ་ཉལ་ཁང་ནི་ར་བ་ཚོང་ཁང་ཆོག་ཐུག་རེད། སེར་པོ་ཞིབ་ཅིག་གོན་ཤེས་ན་མི་ཕྱི་རྒྱལ་བུ་མོ་འདྲ་བཟོ་བཟོས་ཤེས་ན། ཨོ་ཞི་ན་ད་ནོ་ནོག་སི་ཁུ་དུ་རིང་པོ་འདྲ་གོང་པར་བ་བེ་ཇ་ཇ་དོན། ད་ནོ་ཤང་ཁྲོན་པ་རེ་ད་ཡོད་རེད་བས་གཟུགས་པོ་ཆ་ཚང་རེད་ཅི་མ། དེ་ཡང་འོ་རེད་ཉ། གཅིག་བསྟན་ད་ན། གོང་མིན་ན། ཏོ་ཏོ་ག་དེ་གོ་ཡོད་རེད་བ། ཨོ་ཨོ། ཨོ་དེ་ལ་ཀྱི་ཧང་གོ་དེ་ཤེས་ན་ཏོ་ཏོ་ག་སོ། Yes, outfit. འདྲ་རེད་རེད་ད་ད་དུང་ཉལ་ཁང་ནང་ལོགས་ནས་མར་ཐོན་ཚར་ཟིན་པ་ཁུ་དུང་ད་བེ་པགས་ཟིན་འགྲོ་ཁོང་། This is yours. ཨ་ལས་ཡོ་ཡོ་ཡོ། Thank you. ལེས་ནེར་བས་སོང་ཨ། མོ་རང་ལྟོ་ས་དེང་གི་མོ་རང་ཅོ་མོ་རང་དང་ཐད་གཏོང་བྱེད་ཀྱི་མི་3000་ཟིན་སོང་ཨ། ངས་མོ་རང་ལ་ཤ་ཟིན་ངས་རང་ལྟོ་ཅིག་བྱིན་དགོས་བྱས་བ་ས་ཞིག་ཁ་ལག་ཅིག་བཏང་། ཁ་ལག་ཅིག་བཏང་ང་། ཁོ་ཚོ་ལན་འབུལ་ཞུ་ཡ་ཆེད་དུ། འོ་འདུག་上海 ནུ་ཁ་ལ་上海། 冰箱 冰箱། ཨོ་ཨོ། ཨོ། ཡོ་ཡོ་ཡོ། ད་ལས་དུ་འོང་། འདུག་དེ་རང་ལུས་ལ་ཡོད་དུས་ཡ་འོ་ཅེ་ཅེ་དེ་གོ་སྐབས་ཟིན་ད། ཡོ། ངོ་། དེ་ཅི་ཡག་ཤེས་ལ། ཡོ། དེ་ཅི་འདྲ་ཆེ་བ་རེད། ཁོང་ཚོ་ང་འོ་འདུག་ནམ་རྒྱུན་ཐད་གཏོང་ནང་ལོགས་ནང་དོན་འོ་འདུག་བྱེད་ཀྱི་ཡོད། དེ་རིང་ཁྱེད་རང་ཚོས་འདུག་མཐོང་ཙང་ཡང་དུ་བ་པ་གོ་ལུག་ཕྲུག་གནང་མཁན་འདྲ་ཡོད་རེད། ཡིན་ནའི་ལས་ང་ཚོ་འཕན་པོ་རེད། བུ་མོ་སྤྱང་པོ་ཡོད་རེད། ད་ཡང་སྣང་དག་ཡོད་མ་ཤོད་སྲོལ་ཡོད་མ་ད་ཕ་ཡག་པོ་རེད་ཅེས་ལབ་ལ། ཡོ་ཡོ་ཡོ། ལབ་ཡོད་ལབ་ཡོད། སྣང་དག་མ་དེ་ད། དེ་ཐོག་ཁ་ནང་ལོགས་འཆམ་ཐོག་གམ་ཞུ་བྱེད་བཞིན་ལུང་པའི་མི་གས་ལུང་པའི་མི་གས་ཡང་སུ་སུ་རེ་ནས་མེད་བྱ་དེ་སྐྱེ་གི་ད། ངེས་པར་པ་དང་ཨ་མས་ཤེས་པ་རེད། ང་འདྲ་ཞིག་ག་འདྲ་ཞིག་ཡོད་མེད་འོ་ཙི། ང་འདྲ་ཞིག་མཐོང་རྗེས་ངེས་པར་དང་ཨ་མས་འདྲ་ལམ་སྟོན་གདེང་ཚོད་མེད་ཐག་ཆོད་པ་རེད། སོ་སོའི་བུ་མོ། ཨོ་ད་འདི་ཡང་སྐད་ཆ་འདི་ཡང་ནག་པོར་བཤད་དེ་ལས་ད་ཡིན་ནའི་ལས་ལུང་པའི་མི་ཁ་མ་ཨ་ཅོ་ར་མི་སི་ལབ་ན་བསམ། ཨའོ། ཨ་ཅོ་ར་མི་སི་ལབ། རོགས་སེ། ང་རོགས་སེ་ལབ་པ་ཐོབ་ཐང་མེད་པ་ནི། ཨེ་ཡ་ཤི་ཀ་ཤི། You gonna throw it? རྒྱ་རྒྱ་ཞེ། ཡོ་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 ཡོ། སྣང་དག་མེད་སྣང་དག་མེད། ང་འདི་ད་ག་རེ་འདྲ་འོ་དུ་ཨིན་ཇི་རེ་ཞིག་རྒྱབ། ཨ་ནི་འདི་ག་ལ་ཨིན་ཇི་ཚོགས་པ་འདྲ་མང་པོ་རྒྱོ་བ་མ་རེད་པས། ནམ་རྒྱུན་ཨིན་ཇི་ག་འདྲ་སྦྱངས་པ་ཟེར་གི། ངས་ཨིན་ཇི་མང་ཆེ་ནས་འོ་འདུག་ཕྱི་རྒྱལ་མི་དང་སྐད་བཤད་སྦྱང་རྒྱུ་རེད་པ། ཨ་ནི་ངས་འདུག་སེ་འོ་འདུག་སེ་འདུག་སེ་སྦྱངས་པས་ཟེར་བ། འོ་རེད། ཕྱི་རྒྱལ་མི་དང་སྐད་ཆ་ག་ཚད་མང་བཤད་ནས་ལས་འདི་ཚིག་གི་ད་དེ་རྒྱུག་པོ་ཡོད་ཀྱི་རེད། དངོས་གནས་རྒྱུག་པོ་འདུག་ག་འདྲ་ཟེར་ན་སྐད་ཡིག་ཟེར་ཁོ་བེད་སྤྱོད་བཏང་ཡོད་རེད་པ། You can sit here, yeah. ཨམ་སོ་བ་ཡོད་ད། Go to family market. ཨོ་ཁྲིད་ད་བསྡད་དང་། ཐ་མག་འཐེན་གི་བས། དེ་ཟུར་དེ་མ་དེ་ནང་ལོགས་འཐེན་ཀ་རུ། ཡ་ཡ། སློབ་སྦྱོང་ས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཁོར་ཡུག་ས་ཧ་ཅང་གལ་ཆེ་པོ་ཅིག་རེད་པ། ཡོང་གོ་བྱུང་ལ། ད་དུང་བློ་རྩེ་བརྟན་པོ་བྱེད་ཡ་དེ། ཨོ་དཔེ་ཡག་པོ་གསུངས་སོང་ཨ། མི་ཚེ་འགྲོ་ལམ་ནང་ལོགས་ལ་ཡ་སློབ་གྲྭ་འགྲོ་བའི་བརྒྱུད་རིམ་ནང་ལོགས་མགོ་སྐོར་བཏང་མཁན་རེ་འདྲ་ཆོག་ཏུ་ཡོང་གི་ཡིན་ད། མགོ་སྐོར་བཏང་མཁན་དུ་འདུག་སྟེ་ང་ནི་མགོ་སྐོར་ཐེབས་མྱོང་མེད་དངོས་གནས། སྤྱང་པོ་ཡོད་བ། ང་ཚོ་འཕན་པོ་རེད། བུ་མོ་ཤུལ་ས་མེད་བ་ནི། མ་བསྡད་རྒྱུ། ང་གོ་ལ་བ་ཞེ་དྲག་མགོ་སྐོར་བཏང་མཁན་ཡོད་བ་ཆ་བཞག་ནས་སྤྱིར་བཏང་བྱས་འཕན་པོ་ག་འཕན་པོ་མི་ཤོག་གཏོང་ཐུབ་ཀྱི་མ། ད་དེ་དེ་འོ་ར་ཤེས་ཡག་པོ་ཞིག་ཤེས་སོང་། ང་མགོ་སྐོར་འདྲ་བཏང་གི། ད་ག་ད་ང་མགོ་སྐོར་ཐེབས་མྱོང་མེད། ཝི། མགོ་སྐོར་ཐེབས་མྱོང་མེད་ཨ། ཡག་པོ་ཞེ་ཅིག་རེད་ད། ད་འོ་ནི་གྱོང་མ་རག་བྱེད་མི་ཤོག་དེང་སང་བུ་མོ་ཆ་ཚང་འདྲ་རེད་ད། དེང་སང་བུ་མོ་སྔོན་མ་བུ་མོ་ནང་བཞིན་སྐྱོ་པོ་བྱས་སྡོད་ཀྱི་མ་རེད། དེང་སང་བུ་མོ་ཆ་ཚང་ལོ་འདྲ་སྤུ་གུ་ག་འདྲ་བྱེད་མིན་ཧ་གོ། གོ་སླ་པོ་བྱས་ཏེ་འདྲ་ཕར་ངུས་ཚུར་ངུས་བྱེད་མཁན་འདྲ་ཉུང་ཉུང་རེད། སོ་སོའི་ཐོག་ཕར་སློབ་སྦྱོང་བྱེད་དགོས་ན་བྱེད་དངུལ་བསགས་དགོས་ན་བསགས་འདྲ་བྱེད་བསྡད་རུང་། ཧ་ལམ་མཐོང་ཡ་མེད་ན་བུ་མོ་གང་ག་དཔེ་གྱོང་པོ་ཞེ་ཅིག་ཆགས་ཏེ་ན། རེད། ཤི་ཉིན་ཉིན་ཝ་ལི་ད་ཧ་ལམ་མཐོང་ཉེན་མེད་ན། ག་དེ། ཝ་ལི་ན་དེ་དུས་ཆེན་ཅི་ཡོད་མ་ཟ་མ་བས། ཧ་ལམ་མཐོང་ཉེན་མེད་ན། བུ་མོ་གང་ག་གྱོང་པོ་ཞེ་ཅིག་ཆགས་ཡོད་པས། དེང་སང་ནི་ནོ་ཁ་ཁ་བྱས་ལས་མང་མི་འདུག་ཇོ། ཁ་ཁ་བྱས་ལས་མང་བ་རེད། ག་རེ་ཟེར་ན་ད་སྔོན་མ་ཡིན་ན་འདྲ་ནང་དང་འདྲ་ནང་ལོགས་ལ་བུ་མོས་འདྲ་སུ་ད་མང་ཆེ་ཅིག་སུ་ཡིན་ད་ཆ་ཚང་སུ་མེད་ད། ཡིན་ན་མང་ཆེ་ཅིག་བུ་མོས་འདུག་སུ་བཟོད་སྒོམ་བྱས་བསྡད་གོ་ར། ད་དེང་སང་དངོས་གནས་བུ་མོ་སོ་སོའི་ལས་སོ་སོའི་ལྟོ་གོས་དང་འདྲ་ལ་ལབ་སུ་དུས་འདྲ་བྱས་ཨ་ནི་ཁ་ཁ་བྱས་འདྲ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག་ན་ཨོ་ད་ནི་གྱོང་པོ་ཞེ་ཅིག་ན་དེང་སང་སྤྱི་ཚོགས་བུ་མོ་འདི་ཚོ་དཔེ་ཕོ་ཉུལ་ནང་དེང་སྤང་པའི་ཐན་ས་དེ་དངོས་གནས་རེད་དེ་ན། རེད་རེད་རེད། དངོས་གནས་འོ་འདུག་སེ་རེད། ད་དུང་ང་དང་འདྲ་ཕྱི་རྒྱལ་བུ་བུ་འདྲ་ཐད་གཏོང་བྱེད་པ་ཡང་ཁ་ཤས་ཅིག་གིས་རྒྱོབ་ཅིག་བསམ་བསམ་འདྲ་མིང་ཆ་ཡག་པོ་ཡོད་མ་རེད་བསམ་འདྲ་བསམ་གི་ཡོད་པ་འདུག་ད་གལ་སྲིད་བུ་བུ་ཅིག་གིས་ཕྱི་རྒྱལ་བུ་མོ་ཅིག་དང་སྐད་ཆ་ ང་ཡང་གལ་བསམ་མ་སོང་ཨ། ངས་ཡང་ངས་ཅིག་ལབ། ང་ཡང་གལ་བསམ་མ་སོང་ཨ། མ་རེད་མ་རེད། ང་ཡང་གལ་བསམ་མ་སོང་ཨ། ང་མ་རེད། གལ་སྲིད་བུ་བུ་ཅིག་མེད་པས་བུ་བུ་ཅིག་གིས་ཕྱི་རྒྱལ་བུ་མོ་ཅིག་དང་སྐད་བཤད་ན་འོ་ད་བུ་བུ་དེ་གྱོང་པོ་རྒྱག་གི་འདུག་དངོས་གནས་ང་ཚོ་བོད་རིགས་ཀྱི་ཅིག་ཅིག་ཅིག་རེད་ཤག་འདྲ་ལོག་རེད་པ། ད་བུ་མོ་ཅིག་དང་བོད་རིགས་ཕྱི་རྒྱལ་བུ་བུ་ཅིག་ འོ་འདྲ་ཟེར་གི་ཁོ་ཚོ་ངས་གལ་སྲིད་ཕྱི་རྒྱལ་བུ་མོ་ཅིག་དང་སྐད་བཤད་པས། དེ་འོ་དེ་བུ་དང་བུ་མོའི་ཁྱད་ཆོས་གཙོ་བོ་དེ་རེད་དངོས་གནས། རེད་དེ་ན་ཨོ། ཅི་ར་སུ་མེད་ད་འོ་ཟེ། ང་ཡང་གོ་ལུག་ཕྲུག་བྱས་མེད་ད། ཡང་སོ་སོ་རེ་འདི་གའི་གླེང་མོལ་བྱེད་ཡག་ཆེད་དུ་ཨ་ཕྱི་ཅིག་དང་མཉམ་དུ་སྐད་བཤད་དགོས་རེད་བསམ་བྱུང་། དེ་ལྟར་ད་རེད་ཅོ་ཅོ་རེད། ད་ང་ཡིད་ཆེས་བྱེད་ཡོང་ནས། ཡིད་ཆེས་ཡོད་བ་ནི་ཤོད་ས་མེད་བ། ང་ཚོ་ལྷུན་གྲུབ་པའི་བུ་མོ་ཤོད་ས་མེད་བ་ནི་སྤྱང་པོ་ཡོད་བ། འཕན་པོའི་བུ་མོ་ལ། ལྷུན་གྲུབ་པའི་བུ་མོ། འཕན་པོའི་བུ་མོ་ལབ་ལས་ལྷུན་གྲུབ་པའི་བུ་མོ་ལབ་ནི་སྙན་པ། དེང་སང་མང་ཆེ་གི་མ་ཤེས། ག་རེ་ལྷུན་གྲུབ་རྫོང་ཟེར་ལབ་ན་མ་ཤེས་བྱས་འཕན་པོ་ལབ་ན་ཧ་གོ་འདུག་བྱས་ཙང་ཁྱེད་རང་ཚོས་མང་ཙམ་ལབ་དགོས་རེད། ལྟེ་བ་ཁོ་རང་ལྷུན་གྲུབ་པ་ཡིན་ད་ཟེར་བ་རེད། ལྷུན་གྲུབ་པ་ཟེར། ལྷུན་གྲུབ་པ། འཕན་པོ་ཟེར་ལབ་ན། ཡོད་ས་མེད་ཨ། འཕན་པོ་ཨ། ཕན་ཐོགས་རྒྱག་ཡོད་ཙང་ཕན་པོ་ཟེར་བ་ཟེར་ལས། ཕན་པོ། འདྲ། ཕན་པོ་ཞིག་དོགས་སྐྱོ་ཕན་པོ། ཕན་པོ་ཕན་པོ་ཕན་པོ། དོགས་སྐྱོ་དོགས་སྐྱོ་དོགས། ཕན་ཟ་སོ་ཁོ་ར་ཕན་པོ་ཅིག་ཕུར་ཙང་། ཉ། You wanna try? ང་ཚོ་རེ་ཕྱི་རྒྱལ་ག་ཕྱིན་སོང་། དེ་དེ་དེ་ཟ་སོ་དེ། Oh. It's cool. Cool, bro. Cool, bro. ཝ་ད་རེས་དངོས་གནས་ཨིན་ཇི་ཡག་པོ་རྒྱོབ་རྒྱོབ། Cool, bro. It's really local. ད་རེས་ཨིན་ཇི་བཙུགས་ད་རེས་རྒྱ་གོ་མར་ཁྱེད་རང་ཚོ་རྩིས་པའི་སྐྱེས་ཡོད་བསམ་ཤེས་ཀྱི། ཨིན་ཇི་སྐྱེས་ཡོད་མ་རེད། བོད་སྐད་སྐྱོན་མ་ཤེས་འདུག་པ་རེད། ཨིན་ཇི་སྐྱོན་མ་ཤེས་མ་ངོ་ཚ་དང་འདྲ་ཆེ་བ་ཧོར་གྱི་མ་རེད། འགྲིག་མེད་ཅེ། ཨ་ན། ངས་ཨིན་ཇི་སྐྱོན་རོ། ང་ཚོ་རྩིས་པའི་སྐྱེས་ཡོད་རང་གི་སེམས་སྐྱོ་མ་ངས་བསམ། ད་དེ་དེ་རེད། རི་བོང་གནམ་ཐེ་ཟིན་འདྲ། ཆེ་ཆེ་ཉི་མ་ལེགས་བདེ་བའི་ཁུལ་རེད་ང་། ད་དེ་རི་བོང་གནམ་ཐེ་ཟིན་འདྲ་རེད། དོ་ཡོད་རེད་ཆེ་ཆེ་ལེགས་བདེ་བའི་ཁུལ་དང་། ད་འོ་བྱས་ནས་ལས་ད་ག་ཚད་ཚད་འགྲོ་རང་ནི་ལོ་སྙེ་མ་གི་དོན་དག་ད་ལྟ་ལམ་ནི་ཆོ་མེད་བ། བྱས་ནས་ལས་ཨིན་ད་པའོ་ད་ཝེ་ལོ་སི་དེར་ད། ཨ་སོ་ཡིན་གྱི་རེད་ཡིན་གྱི་རེད། རི་ཇི་དེ་མ་སུ་ནས་ལས་ནོ་ལོ་མ་ད་ཡང་། ཤོད་གོ་མ་རོ། ད་ད་བེ་སི་ཤི་རེད་དེ་ད་དོ་དེ་དེ་ཅོ་ར། དེ་དེ་དང་ངོ་། ཨོ་ཕན་པའི་ཉི་མཐོང་བཅུག་ག་ཆུང་ཏེ་པ་ཙོ་ཉེ་དེ་མཐོང་བཅུག་ག་མཐོང་མི་བྱུང་། ངས་ཁ་བ་ཡག་པོ་མེད་ན་ངས་ཉི་དེ་མཐོང་མི་བཅུག་ག་ཞུ་ཏོ་ཉེ་ཕ་ཐོས་གོ་ཨ། ཡོ་ཡོ་ཡོ། དེ་ཆ་ལས་ཁ་ཁ་ཅིག་ཐོས་གོ་ཨ་ཟ་ཅེ་ཡང་ཐོས་ཉེ་མི་འདུག་ཨ་ཕ་བེ་ཐོ་ནོ་ཅི་ཡོད་དེ་ཐོས་ཉེ་མི་འདུག་དེ་ཆ་དེ་ཡང་ཕན་ཕན་ལས་ཀ་ང་དེ་རིང་དགོང་དག་མི་ཤོ་ཐེ་གཏོགས་བྱེད་དོ་མི་ཆོག་ཁུ་སིན་ནས་བེར་ལས་ཡིན་ལབ་ཅི། ལས་ཀ་ག་རེ། ལས་ཀ་ནི་བེད་ཙག་ཙིག་འདི་བེད་གཞུང་ལས་ཀ། དེ་གི་ངེས་ཅོ་ར་ཐད་གཏོང་ཞིག་བལྟས་པའི་སྒོ་རེ་ཞིག་བཀྲུས་བསྡད་ཤག་ང་བེད་དེ་རིང་དགོང་དག་ཁོང་ཚོས་བེད་ཡིན་མིན་སིས་མ་སྒོ་བཀྲུ་བཅུག་གང་གང་ཅི་ཁོ་ཆུ་ཞི་ཐོ་ས་ཨ་ཡོ་ཞིག་ཙི་ཚུགས་པའི་ལོ་ཡོང་པ་ལེགས་ནས། ནང་སྒོ་ཁ་ནུ་བྱེད་མ་ཐུབ་ཙང་བསམ་འཆར་ཞེ་ན་མཐུན་གྱི་ཚོགས་པའི་ནང་ལོགས། རང་ཁོང་ཚོ་ཡག་པོ་ ཁོང་གཅིག་བྱེད་ཨ་བསམ་བཅུག་པ་གཅིག་བྱེད་ག་བྱེད་པས་ཡག་ཡག་ཚུལ་ལོ་མེད་པ་བེད། ཆ་ཚང་གི་སྒོ་ལ་ཞིག་ཙི་འདུག་སྐྲ་བཀྲུས་ཞུ་ང་ནི་བེད་མི་བདུན་སྐོར་ར་སྐྲ་བཀྲུས་བཅུག་བཅུག་བཀྲུས་ན་ཡག་པོ་འདུག་ནས་ཕ་སིར་ཤ་40་འདུག་ཅོ་ར། མ་བྱས་ཨ་སེམས་ནི་ཡང་ལས་ཀ་བྱེད་པ་འགྲོ་གི་རེད། ཞག་རྩི་ད་ག་རྒྱག་ཡོང་གི་རེད་ནི། ཨ་ཞག་རྩི་ད་ག་རྒྱབ་ནས་ཀྱི་རེད་བཀྲུ་གུར་དའོ། འདི་མེད་བཀྲུ་ཉིན་ད་བཀྲུ་བཀྲུ་ཡ་ད་ད་ཟ་གོ་གཅིག་ལ་ཐེངས་མ་གཉིས་ཙི་བཀྲུ་ག་བྱེད་ཡོད་བ། ཉིན་ལྟར་རེ་ཞིག་དེ་འདྲའི་བཀྲུ་ཡ་གི་འདི་གི་མིན་ན་ཆེ། འོ་ད། ད་ད་དྲ་ཨ་ནི་ཅོ་ར་དོ་བ་ཟ་འདི་ད་འདི་བཙལ་གོ་མེད་ཙང་རེད་བི་ཏིག་ཏིག་སུ་སུ་སོ་དུབ་སོ་རྒྱབ་ན་བཙལ་ཡ་ལས་ད་དོ་བ་ལས་ལྷག་རོ། ཧ། ཨའུ་ཙི་མ་ཡོང་ངས་ད་འདུག་ནས་ན་ཨའུ་ཙི་མ་ཡོང་ངས། བས་སྡུག་སྡུག་བྱས་ཨ་ཡོང་སེ། བས་སྡུག་སྡུག་ད་བྱས་ཨ་ཡོང་ད། ག་ཉེ་གཅིག་ཨ་ནི་ག་བཀྲུ་གི་རེད་འདི་ནི་ཞག་རྩི་ཡོད་ནས་འདྲ་མེད་ནས་འདྲ་གཅིག་པུ་མ་བས། རེད་དེ་རེད། ཅོ་ར་ཡག་ཞིག་ལོང་ད་ད་ངས་འདི་ངས་ཡག་ལ་ད་ད་རེས་ཅོ་ར་ཡག་ཞིག་ལོང་ད། ང་ངས་ང་བས་དེང་སང་རྒྱལ་སྤྱིའི་སྐོར་ཤོད་མེད་ང་བས་དེ་ཁྱག་བྱས་པས་པང་ཁའི་བྲིས་བསྡད་ཡོད། ཧུ་ཙི་ན་རྒྱབ་ལོག་ད་ཆ་ཚང་ཞིག་བསྟན་ན་ངས་ཤིག་བལྟས་ད། ག་དེ་ཅི་ཉན་རེད། ད་དེང་སང་བུ་མོ་ཡར་ལོང་འདུག་ཟེར་གི་ཞི་ཅི་ན་ང་བུ་ཡར་ལོང་འདུག་ཟེར་ལབ་གི་ཅེམ་ན་ངས་ཅི་ལོག་མཐོང་ན་ངས། མཐོང་ན་ངས་ཡིན་སོང་ན་གི་མིན་གི་བསྡད་འོ། ཡིན་སོང་ཤོད་ས་མེད་བ། རྒྱབ་ལོག་ཞིག་བསྟན་ད། 18099་རེད། 18099། 175最多啊。175最多。175最多啊。 哎呀，啊这俺国增高可惜的可能180有啊。 增高可能他一个人没吃上。 可惜增高就有没有？是韩国拿不是没那个，你让人没的没有，这个我们我这有的。 ད་དེ་ཁོང་དེ་ཟབ་ས་ཆེ་མི་ཤི་ད་འདི་དོ་བ་གུ་ཇོ་དང་འདྲ་ཆོ་ན་ད་དེབ་ཅེ། ཇི་དེ་མ་ཇ་ཉུང་ཡོད་བ་ཉེ་མ་ནི་མོ་ཐོ་གོམ་པར་དེ་རྒྱབ་ཤིང་གི་ཡོད་བ། ཡོད་ས་མེད་ང་ཤོ་བསམ་ས་ཞིག་ཡོད་རེད། པ་བ་ཡོད་དེ་དཔེ་དྲག་རྩལ་རེད། ག་ས་ག་དེ་ག་དེ་པ་བ་ས་ག་ས་དེ་འཕན་པོའི་སྐད་ག་ས་ག་དེ་པ་བ་ས། ཨོ་ཤོད་གོ་ཤོད་ས་མེད་བ་པ་བ། ཨོ་ཤོད་ས་མེད་བ་པ་བ་བསྟན་གྱི་རུང་། བསྟན་གྱི་རུང་ཨ་མ། བསྟན་གྱི་རུང་ཨ་མ། ལག་ཏིས་ན་སེ། ལག་ཏིས་ན་སེ་འདི་ད་ཞིབ་ཅིག་ལབ་ཀྱི་མ་ཡ། ཞིབ་ཅིག་ལབ་ཀྱི་མ། ཡོ་ཡོ་ཨ་ནི་རང་དང་ཁོང་ཚོ་ཕྱི་རྒྱལ་གྱི་སྐད་ར་ལབ་གླེང་མོལ་ར་བྱེད་ཤི། ཡོ་ཡོ་ཡོ་ཡོ། ཡོ་ང་དུས་ཚོད་དྲག་པོ་ལས་ཚར་ཤག་ཡོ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 ། མི་རིགས་དྲང་མོ་ང་ནི་དེ་རིང་གས་སི་གངས་བབས་ཆར་བབས་ཅིག་དང་གནམ་གཤིས་གྲང་དེ་ཕྱིན་ཤག་མ་གཞི་དེ་རིང་ཁ་སང་ང་ཚོའི་དུ་བ་ལས་གནམ་གཤིས་ཡག་པོ་ཞིག་རག་མི་འདུག་ད་དུ་བ་ད་ང་ཚོ་ཡོད་དུ་བ་བ་ཆར་བབས་ནི་བེད་སོ་ད་བེད་སྐོར་ད་ད་ད་རྩ་སྐྱེ་བའི་གང་དུ་བ་ར་བ། ཚི་གོ་ཅོ་རེ་ཁྲི་བརྒྱད་བལྟས་པ་ས་དེ་རེད་བས། ཞེ་སུ་མེད་ཨ། ཞེ་སུ་མེད་ཨ། ཧ་གོ་ན་ང་ཧ་གོ་ན་ཧ་གོ་ན། ཡ་ཡ་ཡ། གོང་ཚད་ག་ཚད་ཡིན་མིན་ཧ་གོ་དེ་ན། དེ་བུ་བ་མོ་ཞེ་སུ་མེད་ན། བ་དོ་བ་ང་ཅང་གི་དོ་བ། ན་ན་ཨོ་ན། ཡོ་ཡོ་ཡོ། ན། ཏང་ཡིན། ཡོ་ཡོ། ཨ་ནི་དོ་བ་ཟ་ཁ་ལུང་པ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས། ཡོ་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 ཡོ། ཡོ་ཡོ། མི་ཆོག་ཏུ་སྐད་དེ་ཨ་རོ་ངོ་། ཡོ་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 ཨ། ཡོ་ཡོ་མི་མི་ཡོ་ཚེ་རིང་། ཡོ་ཚེ་རིང་། ཡོ་ཡོ་དེ་འགྲོ། ཨ་གོ་དེ་ཡོ་ཅི་གེ་ཨ་དེ་པ་པེ་ལ་ཨ་སེ། Oh, he wanna say bye bye to you. Bro, good night. 再见，哥们儿。 再见。 再见，再见。Bye bye. ཡོ་ཡོ། རེད་རེད། ཡོ། Okay, we can chat. MBTI, ENTP. དགའ་རོགས་མ་རེད་ཁོང་ཚོ་དངོས་གནས། ཨ་ཡ་དངོས་གནས་དགའ་རོགས་ཡིན་ན་ངས་ལབ་ཚར་རེད། འདི་དགའ་རོགས་རེད་ཟེར། འདི་དགའ་རོགས་རེད་མ་རེད། དེ་ནོ་ངས་ཁྱོད་ཚོ་ངས་ད་རེས་གསལ་བཤད་ཞིག་རྒྱག་ད་མི་ལས་མང་པོ་རྒྱུག་འདུག་ངས་ད་ཐེངས་མ་ཡག་པོ་བྱས་ཤིང་ང་ནམ་རྒྱུན་ནས་རྟག་པར་ལབ་གི་མིན་ད། ངས་ད་རེས་ཅིག་ལབ་གོ། ང་ད་ལྟ་བར་དུ་དགའ་རོགས་ལ་འགྲིག་མྱོང་མེད། ད་ལོ་24་རེད་པ། You know, I never been in relationship, right? Yeah. Yeah. ང་དགའ་རོགས་འགྲིག་མྱོང་མེད་ལ། ང་དེ་བས་ཀྱང་ང་སྤུ་གུ་བུ་ཅིག་ངོ་ཤེས་མི་ད་ག་འདུག་སེ་མཉམ་དུ་བསྡད་ཨེ་འདྲ་བྱེད་ཀྱི་མ་རེད། འདི་ང་མགོ་ལ་པོ་ལ་ཨེ་འདྲ་མེད། བྱས་ཙང་ཁྱེད་རང་ཚོ་དགའ་རོགས་རེད་པས་དགའ་རོགས་རེད་པས་ཟེར་མཁན་དེ་གས་ད་དངོས་གནས་ཡམ་དང་ཨེ་འདྲ་ཞིབ་ཞིབ་ཚིག་གི་ཡོད་ཀྱི་རེད། ཡིན་ནའི་ལས་མ་རེད། ད་དུང་མོ་རང་དེ་ཐད་གཏོང་ད་དུང་ངས་སང་ཉིན་ན་ཡང་ཕྱི་རྒྱལ་སྤུ་གུ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཆ་ཚང་འདུག་སེ་གདན་འདྲེན་ཞུས་རྗེས་ཁྱེད་རང་ཚོ་དང་མཉམ་དུ་ཨིན་ཇི་སྐད་རྒྱབ་རྒྱབ། ཨ་ནི་མོ་རང་ལ་བོད་ཡིག་གི་མཉམ་སྤྱོད་དང་འདྲ་བྱས་བྱེད་ཀྱི་རེད་པ། བྱས་ཙང་བུ་ཞིག་དང་བུ་མོ་ཞིག་མཉམ་དུ་མཐོང་དང་ལམ་སང་འདྲ་ཕོ་མོའི་བརྩེ་དུང་དང་འདྲ་རེད་མ་བསམ་དང་རེད་པ། ད་དུང་ངས་ལོག་པའི་འཛམ་བུ་གླིང་འདིའི་སྒང་ལ་མེད་པའི་ཕོ་མོའི་བརྩེ་དུང་ལས་དེ་ལས་རྒྱན་བྱས་དང་ལྗིད་ཁོག་ཆགས་ཀྱི་བརྩེ་དུང་མང་པོ་འགྱུར་བ་རེད། དཔེ་ཆ་བཞག་ན་རོགས་པ་དང་རོགས་པའི་བརྩེ་དུང་། ཕ་མའི་བརྩེ་དུང་། གང་ཅིའི་ཐོག་ནས་དངོས་གནས་བུ་དང་བུ་མོའི་བརྩེ་དུང་ཁ་གཙང་མ་རེད། བྱས་ཙང་ཁྱེད་རང་ཚོ་ཨེ་འདྲ་དགའ་རོགས་རེད་པས་དགའ་རོགས་རེད་པས་ཨེ་འདྲ་ཆམ་པ་རྒྱག་འདུག་ཟེར་ཨེ་འདྲ་མ་ལབ་དང་། Why you laugh? Okay. ད་གལ་སྲིད་བོད་རིགས་བུ་བསྡད་དེ་ཕྱི་རྒྱལ་བུ་མོ་ཞིག་བསྡད་ན་བུ་དེ་འདི་རེད་ཟེར་ད་རྩེ་གྲ། ཁོ་རྦད་དེ་ཕོ་ཉམས་དོད་པ་འོ་ཡ་བོད་རིགས་ཀྱི་དངོས་གནས་རྒྱབ་ཆ་རེད་ཟེར་ད་ང་བུ་མོ་ཞིག་བསྡད་བསྡད་རེད་པ་བསྡད་པ་རེད་པ། ཨ་ནི་འོ་ག་རེ་ཟ་བོད་རིགས་ཞབས་འདྲེན་མ་ཞུ་གཟབ་གཟབ་ཡིན་ད་འདྲ་ལ། ང་བུ་མོ་ཡིན་ཙང་། ད་ཡུ་ཤུ་ད་ཡུ་ཤུ་ད་ཡུ་ཤུ། བྱས་ཙང་ཁྱེད་རང་ཚོ་ག་འདྲ་མིན་ད་མེད་པས། ང་ད་ཁོ་དགའ་རོགས་ལས་མ་རེད་ལ། ངས་རོགས་པོ་འདྲ་ངས་ཁྱེད་རང་ཚོ་མང་པོ་ཅིག་གིས་ཨེ་འདྲ་ཟེར་བ་རང་ཨིན་ཇི་ག་འདྲ་སྦྱངས་པ། ངས་ཨིན་ཇི་འོ་འདུག་སྦྱང་རྒྱུ་རེད་ད། ཕྱི་རྒྱལ་མི་དང་ངོ་ཤེས་དང་འོ་འདུག་ཟེར་སྐད་ཆ་བཤད། ཨ་ནི་སང་ཉིན་གནངས་ཚེ་ད་དུང་འཇར་མན་གྱི་བུ་མོ་ཅིག་ཡོད་རེད། ཕྱི་རྒྱལ་བུ་མོ་ཅིག་མོ་རང་དང་མཉམ་དུ་ལས་སྐད་ཆ་བཤད་འདྲ་བྱེད་མཁན་ཡིན། བྱས་ཙང་ཁྱེད་རང་ཚོས་འདུག་སེ་ངའི་ཐད་གཏོང་དང་འདྲ་ལ་ད་ག་མང་གནང་ཤོག་ཨ་ལོ། ཨ་ནི་ད་དུང་ང་ཐུགས་ཁུར་གནང་ཤོག་ཨ། ད་དུང་ང་ཨིན་ཇི་ཚོགས་པ་ཅིག་ཡོད། དེ་ནང་ཐུགས་ཁུར་གནང་འོ་འདུག་སེ་བྱས། བྱས་ཙང་ནང་ཁོ་ན་ཚོ་ད་རླུང་ལངས་མི་འདུག་ད་ག་ཚོད་ཡང་མི་མང་མི་ཁ་མང་པོ་རེད་པ་རེད་པ། ད་འདུག་འདུག་འདི་བྱས་པ་དང་ཡང་ཅིག་ལབ་ཡ་ལས་ཉེན་ཁ་རེད། བྱས་ཙང་འགྲེལ་བཤད་ཅིག་རྒྱོབ་རེད་པ། འགྲེལ་བཤད་ཅིག་རྒྱོབ། འགྲེལ་བཤད་ཅིག་རྒྱོབ། ཐུགས་རྗེ་གནང་། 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 ང་ད་ལྟ་ཕྱི་རྒྱལ་ལ་ཡོད་པའི་ས་དེ་འོ་དེ་ཡང་ཐག་ཆོད་ཉིན་ཐོ་ལ་འོ་མ་ས་དེ་ཚོ་འོ་མ་ཤི་ལུ་ཏུ་ཡིན་པ་འདྲ། ཁ་ན་ཁ་མེད། རེད་རེད་རེད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་རང་ཚོ་ཨ་ནམ་རྒྱུན་ད་དུང་ཨིན་ཇི་སྦྱང་མཁན་ཨིན་ཇི་ཚོགས་པའི་ནང་ལ་འཛུལ་གནང་ཤོག་ཨ། ང་ཐུགས་ཁུར་གནང་རྗེས། ཨ་ནི་ང་ཚོ་འདི་ག་རེ་ཉིན་ལྟར་རེ་འདི་ཨིན་ཇི་འདི་འདྲ་བསྐུར་གོ་རེད། སློབ་སྦྱོང་བྱས་ཀྱི་ནང་དོན་དང་དེ་གའི་བསྐུར་གོ་རེད། དེ་རིང་ལས་ཡང་སློབ་སྦྱོང་བྱས་ནང་དོན་དེ་གའི་ཚོགས་པའི་ནང་བསྐུར་བཞག་རེད། ཡ་རྒྱག་གི་མ་རེད་ས། རེད་པ་རེད་པ། ཐུགས་རྗེ་གནང་། ཐུགས་རྗེ་གནང་། མོ་རང་འདི་ནས་ཡིན་ས། རྒྱལ་ཁབ་གསུམ་ནས་ཡིན་ས། ཐར་ཀིཤ་ས་བྱས། Oh, thank you. 谢谢。阿塞拜疆且还有斯普兰斯是ནས་ཡིན་ས། 谢谢。哦，好的好的。 Hey, dude, dude, bro. Yo. Thank you. What you mean this one? It's like smash. Chat. ལེས་ག་ནས་ཡིན་པ་ས། ལེས་ཕེམ་ནས་ཡིན་ལ། I know relationship. Why 姐你是这样说吗？哦，念这了。I never be in relationship. ད་ག་རེ་ཟེར་ན་དགའ་རོགས་འགྲིག་མྱོང་མེད་ཟེར་བ་རེད། Whoa. This is so cool. This is so cool. Oh, བོད་སྐད་རྒྱབ་ད་ས། Okay, show your Tibetan. Tibetan? Yeah, those words. I'm shy. Stop being shy. ངོ་ཚ་ཤི་གི་ས། ངོ་མ་ཚ་ད་ལབ། གཤིས་ཀ་ཡག་པོ་རེ་ཞིག་འདུག་སྐད་དྲང་པོ་བཤད་དགོས་རེད་པ། གཤིས་ཀ་ཡག་པོ་མེད་ན་ངས་འདྲ་མཉམ་དུ་ཐད་གཏོང་བྱེད་སྲིད་མ་རེད། གཤིས་ཀ་ཡག་པོ་ཞིག་འདུག་ཁོག་པ་ལས་ཆེན་པོ་ཞིག་འདུག་ག་རེ་ལབ་ལབ་ཤག་དགའ་པོ་ཡོད་དོ། Right? Yeah. དགའ་པོ་ཡོད་ད། དགའ་པོ་ཡོད་ད། དགའ་པོ་ཡོད་ད་ས། དགའ་པོ་ཡོད་ད། ཨ་ཤེ་དགའ་པོ་ཡོད་ད། བཀྲ་ཤིས་བདེ་ལེགས། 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 Cowboy, cowboy. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རོགས་པ། ཁམས་བཟང་རོགས་པ། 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 Okay, people are saying this. ཁམས་བཟང་ཁམས་བཟང་རོགས་པ། ཁམས་བཟང་རོགས་པ། I like, what? ནི་ཁ, right? ང་རང་ལ། ནི་ཁ, right? ང་རང་ལ། What? ནི་ཁ། No, ང་རང་ལ། ང་རང་ལ། Yes, ང་རང་ལ། ང་རང་ལ། Like, I love you. Yeah. དགའ་པོ་ཡོད། ང་རང་ལ་དགའ་པོ་ཡོད, right? Oh. This is so good. You see, people are doing this. Really? People are so nice. ཐུགས་རྗེ་གནང་ཐུགས་རྗེ་གནང་རང་གིས་མཐོང་། ཁམས་བཟང་ཁམས་བཟང་རོགས་པ་ཁམས་བཟང་། འོ་འདུག་སེ་རེད། རེད་པ། བཀྲ་ཤིས་བདེ་ལེགས། Oh, you should say བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Yeah, བཀྲ་ཤིས་བདེ་ལེགས། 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 དགའ་པོ་ཡོད་ད་དགའ་པོ་ཡོད་ད་ཁམས་བཟང་། དགའ་པོ་ཡོད་ད་དགའ་པོ་ཡོད་ད། འོ་འདུག་སེ་རེད་ཁོ་རང་ཚོ། They have about 2K, right? 2K. Yeah. Now it's like 2K. Today, yeah, right? Today, like, So what time we should end up the stream? Maybe like 500? 500? Yeah. Is that really? What about? Tonight? Yeah. What do you think? I think. Now? Okay. Yeah, I think why not? You can try. Yeah. 5K. No, no, no. I said when I have 500, I will Okay, 没事。ངས་ང་ག་དུས་ཐད་གཏོང་འདི་གསལ་བོ་རེད། གཞན་རང་འདྲ་ཤོག་དེ་ཉོབ་པོ་མི་འདུག་ག་ལབ་པ། ཉོབ་མི་འདུག་ཁྱད་པར་མ་རེད། རང་ཐད་གཏོང་བྱེད་ཤེས་ས། ཁོ་ན་ཚོ་ཨིན་ཇི་དགོངས་པ་ཁྱོན་ནས་མ་ཚོམ། ད་ཅིག་བྱས་ཡོད་འདྲ། ནམ་རྒྱུན་རྒྱབ་ཡ་འདུག་ག་ད་ད་ལྟ་ཨིན་ཇི་རྒྱབ་ཡ་མི་འདུག Hey, you wanna join together? I'm so sorry. I just doing this all the time. I'm so sorry. 没事没事。 没事没事。 I don't འོ་ད་ག་རེད། དེ་གང་ནས་མིས་ལབ་སོང་བ། ཕྱི་རྒྱལ་མིས་དགེ་མཚན་དེ་གས་སྦྱང་དགོས་ཀྱི་རེད། ཁོང་ཚོས་མི་སྒེར་གྱི་གསང་བ་གི་དོན་དག་དེ་གས་ལ་ཨ་ནི་འདྲ་སེ་རྒྱབ་ཅེས་བྲིས་འདྲ་བཅས་ཕྱིན་མ་སྲིད། འདི་དངོས་གནས་རེད་ཤག་ང་རང་སོ་སོ་ད་འདྲ་ཕྱི་རྒྱལ་ལ་ཕྱིན་ཕྱི་རྒྱལ་མི་དང་འདྲ་ཞིག་འདུག་འོ་འདི་དངོས་གནས་རེད་ཤག་རང་ལ་ག་ཚད་ཡོད། རང་ལས་ཀ་ག་རེ་རེད། ཅིག་འདྲ་ད་འདྲ་བཅས་བྲིས་མི་འདུག་ཡང་དེ་ཕ་དེའི་ཐོག་ལ་ཁོང་ཚོ་ཡང་ཡག་པོ་ཞིག་འདུག་ཡང་ང་ཚོ་བོད་རིགས་ཁ་ཚ་ང་ཚོ་སོ་སོའི་དགེ་མཚན་ཡོད་རེད་པ། མོ་རང་ལོ་23ཡིན་ས། ང་ལས་ལོ་གཅིག་ཆུང་ང་། ཕ་ཏུ་དུས་ང་ལས་ཏོག་ཙམ་རྒན་མདོག་ཁ་ལོ། ཁོང་ཚོ་ཕྱི་རྒྱལ་མི་ཆ་ཚང་ལོ་འདྲ་རེད་ཤག་ཏོག་ཙམ་རྒན་མདོག་ཁ་འདུག་ང་ལོ་24རེད་པ། མོ་རང་ལོ་23ཡིན་ས། བོད་སྐད་རྒྱབ་མཐོང་འདུག་གས་ས། བོད་སྐད་རྒྱབ་མཐོང་མི་འདུག་བོད་སྐད་དང་ཨིན་ཇི་རྒྱབ་བཅས་མཐོང་མི་འདུག་མི་མེད་ལ་ག་དུས་ནས་ཕྱི་རྒྱལ་ཕྱིན་པ་ས། ང་ལོ་2གི་གོང་ནས་ཕྱི་རྒྱལ་ཕྱིན་པ། ང་ད་ལྟ་ཨ་རི་བྱས། ཨ་རི་ད་འཛམ་བུ་གླིང་སྒང་ནས་རྒྱལ་ཁབ་ཨང་དང་པོ་ཡིན་ལོག་རེད་པ། ཨ་རི་བྱས། དེ་ནས་བལ་ཡུལ། འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་ནང་ལོགས་ནས་སྐྱོ་བྲལ་རེད་པ། འོ་དེ་གཉིས་གཉིས་ཆ་ལ་འགྲོ་མྱོང་ཡོད། ད་དུང་གཅིག་ག་རེ་ཟེར་ན་ལྷོ་ཀོ་རི་ཡ། ཨ་ནི་ཐུགས་རྗེ་གནང་ཐུགས་རྗེ་གནང་། ལོ་28ལ་ད་དུང་ཨིན་ཇི་སྦྱངས་ན་རྗེས་ཟིན་གྱི་རེད་པས་ས། རྗེས་ཟིན་དགོས་ཤིང་། People asking what kind of sport you like usually in your spare time. Muay Thai. Muay Thai. Muay Thai. Yeah. Sport. Muay Thai, Thailand box. ཨ་ལས་ཐའི་གོ་གི་box. ཨོ་ཐའི་ཆོན། Boxing རྒྱག་ཡ་དགའ་པོ་ཡོད་ས། Right? Yeah. Okay, okay, okay. Boxing རྒྱག་ཡ་དགའ་པོ་ཡོད་ས། 学生吗 ས། སློབ་གྲྭ་རེད། ངུ་གཉིས་སློབ་གྲྭ་གཉིས་ཆ་སློབ་གྲྭ་རེད། ངུ་གཉིས་འདིར་བ་སློབ་གྲྭ་གཅིག་ནས་རེད་པ། ཨ་ནི་ངུ་གཉིས་འོག་ཏུ་སོང་ཤིང་སྐྱོ་རེད། Hey, come. People say, how do we get work? Visa ག་འདྲས་རག་ཆོག་ས། 面试 ཆགས་ཕྱིན་ཅི། མ་ས་ལ། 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 ངའི་དགའ་རོགས་རེད་པས་ས། མ་རེད་མ་རེད། ངའི་དགའ་མོ་རང་ངོ་ཚ་ས། ངོ་ཚ་མི་འདུག་ས། ད་ལྟ་ཁོ་ཧ་ཡོད་ས། ང་སློབ་གྲྭ་ཡོད། སློབ་གྲྭ་སློབ་གྲྭ། ཨ་ཅག་ཨ་ཅག་ 认识那个 ཨ་ཅག་མཁར་རྡོ། 当然认识 ཨ་ཅག་མཁར་རྡོ། བཱ་ཧུ་བ་ལི། Do you know Bahubali? Bahubali? Yeah. What do you mean? Indian movie. You should check that. People say you look like a Bahubali. Check that shit. Let me check. Bahubali འདྲ་པོ་འདུག་ག་ཁྱོད་ཚོས་བྱས་ན། 你会说中文吗？对对对对对。མོ་རང་གཏན་འཁེལ་ཁོ་རང་ང་དགའ་པོ་རེད་ས། དངོས་གནས། Oh yeah, this guy, this guy, this guy. Yeah, yeah, a little. དངོས་གནས་འདྲ་པོ་ཏིག་ཙམ་འདུག This guy? གྲབས་བསྡད་སོ་གྲབས་བསྡད་སོ། ཡིན་ནའི་འདི་རྫིག་པ་སྐད་དྲང་མོ་བཤད་ར་འདི་རྫིག་པ། ང་མོ་རང་དགའ་པོ་ཡོད། ང་མོ་རང་དགའ་པོ་ཡོད། Let me, is Indian? Yeah, Indian. Bahubali. Yeah, Bahubali. གྲབས་བསྡད་སོ་དོ། ཡིན་ནའི་དངོས་གནས་པཱ་ཧུ་པ་ལི་ངའི་འདི་རེད། ལྟད་མོའི་ནང་ལོགས་ནས་ལྟད་མོའི་སྤུ་བུའི་ནང་ལོགས་ནས་དགའ་ཤོས། ཡིན་ནའི་ངས་བལྟས་ན་མོ་རང་འདྲ་པོ་འདུག་ག་རེ་ཟེར་ན་མོ་རང་ངའི་དགའ་ཤོས་རེད། ལྟད་མོ་དེ་སུ་ཡིན་ད་ལྟད་མོ་དེ་ཡང་ད་འདུག་ཆེད་ལས་ག་རེ་ཟ། 管理类 རེད། 管理类 ལན་ཤ་ལའོ་ཤང་ཟ། ཨ་ཅག་ཏུ་རི་འདི་འཕན་པོ་མི་མ་རེད་ད་མི། ཨ་ཅག་ཏུ་རི་ལྷ་ས་རེད་ད། ལྷ་ས་ནས་རེད་ད། ཏུ་རི་ཨ་ཅག་ཏུ་རི་ངོ་ཤེས་ཀྱི་ཡོད་པས་ཟ། ངོ་ཤེས་ཀྱི་ཡོད་ངོ་ཤེས། ཁྱེད་རང་ཚོའི་ཐད་གཏོང་བ་ལ་ངའི་བིང་ལོན་མཐོང་མི་འདུག་ག་མཚམས་མཚམས་ངའི་ཨ་ཅག་ལ་ཞིབ་འཇུག་ངའི་དགའ་རོགས་མ་རེད། ཞིབ་འཇུག་སློབ་མ་རེད་པས་ཟ། རེད་རེད། ཁོ་རང་ཚོ་ད་ནི་ང་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། མོ་རང་ད་ལྟ་直播་བྱེད་ཀྱི་ཐད་གཏོང་བྱེད་ཀྱི་ཡོད་འདྲ། མོ་རང་ད་ལན་ག་འདྲས་ལན་འོང་རེད། ང་ཁུ་ཀན་མེད་ད། ཕ་སི་པོར་འདི་བྱེད་པ་ཁག་པོ་འདུག་གོ་ས། ང་འདི་བྱས་པ་རེད། ཐེམ་ཐོ་མེད་པས། ཚུར་རྒྱ་ནག་ལ་རྒྱུག་པ་རེད་པ། ཨ་ནི་ལས་སླ་པོ་རྒྱུག་འདུག་གཞན་པའི་དངོས་གནས་ཁག་པོ་རྒྱུག་འདུག་མོ་རང་གིས་རྒྱ་སྐད་ཤེས་ཀྱི་རེད་པས་ས། མོ་རང་གིས་རྒྱ་སྐད་ཏིག་ཙམ་ཧ་གོ་གི་ཡིན་ནའི་ལས་རྒྱ་སྐད་ཤེས་ཀྱི་འདུག་ག་རྒྱ་ཡིག་ངོ་ཤེས་ཀྱི་མི་འདུག་བྱས་ཙང་དུས་ཚོད་ཆ་ཚང་ལ་སྙིང་རྗེ་ངོ་ཤེས་ཀྱི་ཡོད་མ་རེད། ཞོ་དེ་བལྟས་བསྡད་མེད་པས། Okay, you say something. I'm so tired. Me? I don't know. I don't speak Chinese. Speak English. Okay, guys, you can please like text talk in English. People say they can't comment in English. That's why. Yeah. They're banned it. Banned it? Because really? Oh. The English. English banned it? Shit, it's crazy. People say, why do you like the Tibetan culture so much? Because I like all Asian the culture so much. Because Buddhism for me is good. I like Buddhism. I like it's our small times. I like Buddhism. This kind of like this culture. མོ་རང་གིས་གང་ལྟར་འདྲ་ད་ཡ་ཀྲོ་གི་རིག་གནས་ཆ་ཚང་ལ་དགའ་པོ་ཡོད། ལྷག་པར་དུ་ད་མདོ་མེད་པའི་བུ་དིས་ང་ཚོ་ཆོས་སོགས་ར་བ་ཆོས་ལ་ལྷག་པར་དུ་དེ་བས་ཀྱང་དགའ་པོ་རྒྱུ་ཡོད། ག་རེ་ཟེར་ན་མོ་རང་གིས་ཟེར་ན་ཨིན་ཚབ་རྒྱུ་མཐོང་གི་ཟེར་ད། མོ་རང་ད་ལོ་ལོ་ག་ཚོད་རེད་ཟེར། 23 ཡོད། 23, right? 23 རེད། 23 རེད། མོ་རང་ནི་ང་ཆ་ལས་ཀྱི་མོ་རང་ལོ་23། I'm 24, right? So I'm your big, big sister, older sister. ཡ་ང་མོ་རང་གི་ཨ་ཅག་རེད་ད་ལབ། མོ་རང་ཉོ། Show your face. Okay, I'm smoking. Oh, yeah. མོ་རང་ཐ་མག་འཐེན་གྱི་ཨན་ཏེ་སྟེང་མི་ད། After you finish, we can together, okay? མི་ལ་རས་པའི་ངོ་ཤེས་ཀྱི་ཡོད་པས་ལབ་ས། ད་མི་སུ་ཕྱི་རྒྱལ་ཕྲུ་གུ་ཁག་པོ་མ་བཟོ་ས་ཞིག Do you know མི་ལ་རས་པ། མི་ལ་རས་པ? Yes. Who is this མི་ལ་རས་པ? I don't know. It's like a really, it's like a group. Group? Yeah, Buddhist group. Buddhist boss. Yeah, of course you don't know, right? I know only Shiva. Shiva. 湿婆, རྒྱ་གར། It's like Hindu 教. Yeah, I know only Shiva. Yeah. རང་དགའ་རོགས་རྫིག་པོ་ལ་ས་ཨ་ཙི་འདི་ག་རེ་འདི 花菜 དང་胡萝卜 བྱིན་རྒྱུ་རང་ངའི 老粉丝 རེད་པ་འདྲ་ལོག་འདུག་གས། ཁྱོད་ཅི་ཡིན་འདུག་ང་རྙེད་དགོས་ཡ་ཆེད་དུ། རང་ལ་རྟག་པར་ང་ངའི་ཐད་གཏོང་ནང་ཡོད་པ། ངའི་དགའ་རོགས་མ་སི་ད་ཁེ་སང་དང་ཁེ་ཉང་དང་ཆ་ཚང་ལབ་པ། ཅ་ལག་ཚ་པོ་ཞིག་ར་མ་ཞིག་བཏང་གོ། ས་ཡོད་པོ་འདྲ་བྱས་པ་སྐྱིད་ཅེས་མི་འདུག་ཨ་ཅག་ཨ་ཅག་ཨ་ཅག་ལས་ཕྱི་པོ་རེ་ཞིག་ཉལ་ཡོད་པས་ས་ད་ཐད་གཏོང་བྱས་པ་ནས་ཕྱི་པོ་ཉལ་རྒྱུ་ཁྱི་གི་ག་རེ་ཟེར་ན་ཁོ་ན་ཚོ་ད་ང་ཐད་གཏོང་བྱས་པ་ར་ང་ཁྱེད་ན་ཚོ་ཞིག་ལོག་པས་ཆུ་ཚོད་11ནས་ཨ་ནི་དེ་རེད་ཤག་མི་མང་ཤོས་རེད་ཤག་རྒྱལ་པོ་གུ་པོ་ཙག་གུ་དུས་མང་པོ་མི་འདུག་ང་དང་པོ་ཆུ་ཚོད་8ཙམ་ནས་ཐད་གཏོང་བྱས་ཨ་ནི་ཆུ་ཚོད་12ཏག་ཏག་བྱེད་དགོས་པ། ད་ད་ལྟ་ཏོག་ཙམ་ཕྱིར་བཏང་དགོས་ཀྱི་གཞན་མི་མི་འདུག་མི་མང་པོ་ཞིག་རང་མི་འདུག་འདི་ནས་ཤེས་མི་འདུག་ཨ་ཅག་ཀརྨ་པ་ངོ་ཤེས་དགོས་པས་ལབ་ས། Do you know ཀརྨ་པ? ཀརྨ་པ? Yeah. I don't know. Who ཀརྨ་པ? It's also a Tibetan Lama. Yeah. Yes. It's okay. Of course, right? 姐姐姐姐爱你 ས་ཡོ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 ། ཨིན་ཇི་ག་འདྲ་ཨིན་ཇི་ག་འདྲ་སྦྱངས་པ་ས། ང་དུས་འགོ་ནང་ཆ་ཚོགས་པ་ནང་འཛུལ་གནང་ཤོག་ཨ་ཁོ་ན་ཚོ་ཨིན་ཇི། Super Spop, Super Spop. ཧ་ཧ་ཧ། ང་རང་རང་གིས་ང་དང་དོ་ཉེ་གི་ཡོད་པ་འདྲ་ས་ཉེ་གི་བྱས་ཙང་སྐད་ཆ་འདྲ་དེ་འདི་ཕ་ཡག་པོ་བྱས་ལབ་ད་ངོ་དེ་འདྲ་ང་རྙེད་དགོས་ཡ་ད་འདྲ་ལབ་རང་ངོ་ནས་ཡག་པོ་བྱས་ཡག་པོ་བྱས་མི་འདུག་རང་གིས་དང་དོ་ང་རྙེད་དགོས་པ་རེད་པ། མི་གཞན་པའི་དེ་གའི་ཆ་ཚང་གིས་ང་བལྟས་ཙང་བུ་མོ་དེ་ག་འདྲ་ཅོག་སྡུག་གོ་རེད། རང་གིས་ང་རྙེད་དགོས་འདྲ་བྱས་ངས་སྐད་ཆ་ནོར་བ་ཡིན་ན་ཡང་ནོར་འཁྲུལ་དེ་ངས་གཟིགས་མེད་པས། མི་ཆ་ཚང་གིས་ང་སྡུག་པོ་རེད་བསམ་གི་རེད་པ། བྱས་ཙང་ང་རྙེད་དགོས་དུས་ལ་ང་བསམ་བཏང་ཞིག་བཏང་ད། མཚམས་མཚམས་ནང་ཐད་གཏོང་ཞིག་དུས་རྟག་པར་མ་མ་མ་ལོག་མེད་པས། ཀླད་པའི་ནང་ལོགས་ལ་འདྲ་མ་བསམ་ན་ནི་ཁ་ནས་མཚམས་མཚམས་དངོས་གནས་ཤོར་འགྲོ་གི་འདུག་བས། བྱས་ཙང་ཐད་གཏོང་ལས་དངོས་གནས་ལས་སླ་པོ་མི་འདུག་ད་ད་ལྟ་དེ་ཕྱི་རྒྱལ་སྤུ་གུ་དང་ཐད་གཏོང་བྱས་པ་ཡང་ཅིག་མི་ཁ་མང་པོ་འདྲ་བྱས་ཡང་ཅིག་སྡུག་པོ་རེད་ཟེར་ཉེན་ཁ་ཡོད་རེད། ནམ་རྒྱུན་མཛེས་བཟོ་བྱེད་མེད་པས་ས། ཞེ་དྲག་བྱེད་མེད་ད། མཛེས་བཟོ་ཞེ་དྲག་བྱེད་མེད་ད། ཨ་ཅག་ལགས་ཕེབས་ནས་རེད་པས་ས། རེད་རེད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་ང་དུས་ཀུན་ནང་བྱས་ཨིན་ཇི་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ཨ་ལོ་དེ་རིང་གི་སློབ་སྦྱོང་བྱ་ལས་ཡོད་ད། དེ་རིང་སློབ་སྦྱོང་བྱ་ནང་དོན་ག་རེ་ཟེར་ན། འདི་སོགས་རེད་ག་ས། Don't take it for granted. Please be grateful ཟེར་ན་རང་གིས་རང་ལ། ད་ག་རེ་འདི་PK བྱེད་ཟིན་ངེས་ཆོག་ཏུ་ལས་སོ། དེ་རིང་གི་ཨིན་ཇིའི་ནང་དོན་འོ་འདུག་སེ་རེད། ཨིན་ཇིའི་ནང་དོན་ནི་ག་རེ་ཟེར་དགོས་རེད་ཟེར་ན་རང་གིས་རང་གི་དོན་དག་དུ་བ་ལས་ཀ་ཡག་པོ་འདི་གས་རང་གི་གཟུགས་པོ་ག་གནས་ཚུལ་འདི་གས་ལྷོད་དུས་རང་གིས་ཡིན་ཤག་ཤག་མ་བྱས་པ་བྱས་ཡིན་གཅིག་མིན་གཅིག་གི་བཀའ་དྲིན་དང་འབྲེལ་ཡོད་པ་བྱེད་དགོས་རེད་ཟེར། ཨིན་ཇིའི་ཐོག་ནས་མ་ལབ་པ་རེད། ག་རེ་ཟེར་ན་ཕྱི་རྒྱལ་གྱི་ད་སྐད་ཆ་བཤད་སྟངས་ནང་ལ་འོ་དེ་མང་པོ་ཡོང་བ་རེད། Don't take it for granted ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ཡིན་བསམ་བསམ་མ་བྱེད་ཨ། 他俩笑声也很像 ཟེར། ང་དང་སུ་ཨ་ཅག་འདུག་རེད་ཨེ། 像吗？ ངས་ད་དུང་ངས་ལོག་པས་ངའི་笑声འདིར་བཞག་ངའི་ཞོགས་ཀྱི་མི་གད་མོ་ག་འདྲས་ཤོར་ནས་ངས་འདི་དང་མཉམ་དུ་གད་མོ་ཤོར་འགྲོ་གི། ཨ་ཉི་ཟླ་ཨེ་ཉི་ཟླ། 不知道。 ཉི་ཟླ是谁？笑声也很像 ཟེར། ཨ་ལས་འདི་ཨེ། Do you know they have a, okay, I will show you one celebrity, maybe it's like an influencer, but people say you really look like them. 你的 TikTok influencer. What is your TikTok? Yeah. 啊，抖音，抖音。 抖音。 ཨིན་ཇི་སྦྱང་རྗེས། Hey, do this. Do this. What? It's just cute. Six, seven. Ooh. Oh, really? Yeah. This guy from Tibet? No, just a celebrity. People think you really look like him. ཨིན་ཇི་སྦྱང་རྗེས་ལོ་ག་ཚོད་ཚོད་ཕྱིན་སོང་ཟེར། ད་ང་ཚོ་ཆ་ཚང་ལོ། སྐད་ཆུང་ཚེ། ཨིན་ཇི་སྦྱང་རྗེས་འདི་ཕྱིན་སོང་ག་རེ་ཟེར་ན། ལོ་ད་ང་ཚོ་ཆ་ཚང་ལོ་ནས་གསུམ་པ་ནས་མར་བས། ཁག་པོ་ཆེན་པོ་ཞིག་འདུག་ཨ། I say you are really, you behave really good. When you just, you know, turn down the voice. Nice, bro. Do this. Every time I turn to you, you just do this because it's really cute. Yay, yay. ང་རང་གིས་བོད་སྐད་ཧ་གོ་གི་རེད་པས་ས། ཧ་ཅང་ཁུངས་མ་རེད། ཨ་ཅག་གིས་姐姐和认识认识。 Young of the NBA. I don't know. Yeah, we don't know nothing about NBA. Six seven, six seven. This is lame, bro. This is cringe. Six No, it's not, it's not seven. Cringe, it's funny. It's cringe. Six seven. མོ་རང་རྒྱལ་ཁབ་གསུམ་ནས་ཡིན་ས། ཨོ་ཁེ། དེ་ཡག་པོ་མགྱོགས་ལོབས། མོ་རང་གི་བོད་རིགས་ཀྱི་བབ་ཆགས་དེ་རེད་བ། བབ་ཆགས་དེ་ག་འདྲ་ཞིག་བཞག་པ། Okay, what is your impression of Tibetan people? Impression Tibetan people? Kind of I'm take food. What? Food. Because I'm try like food and it's like in the last time I live in Jiading, right? In Jiading have like Tibetan so much food, and also in Shanghai have like Tibetan spa. It's good. The people so friendly because I'm check like more videos from like YouTube. ཨ་ལ་མོ་རང་གིས་ད་དུང་ཕྱི་རྒྱལ་གྱི་འདི་རྒྱལ་ཁབ་ཝང་ཆི་མེད་པས་ཕྱི་རྒྱལ་གྱི་དྲ་ཐོག་སྒང་ནས་བོད་རིགས་ཀྱི་འདྲ་མང་པོ་ཞིག་གཏོང་གི་ཡོད་ས། That's so beautiful, you know? ཨ་ནི་ཡག་པོ་ཞིག་འདུག་ས། མོ་རང་གིས་ད་དུང་བོད་ས་དེ་སྙིང་ནས་རྒྱབ་སྐྱོར་འདུག་ས། ཨ་ནི་ལྟོ་ལས་ལྡིང་གི་བོད་ཐུག་ད་དེ་གའི་ཆ་ཚང་ཞིམ་པོ་ཞིག་འདུག་ས། Six seven. People say, "What is six seven?" Six seven. ཨ་དེ་འདི་རེད་ད་ག་སེ་རྙེད་དགོས་ཡ་རེད། Can you speak loud English? Oh, you mean slowly? Okay, okay, okay. Ah, okay, okay, my bad. I'm speak like slowly English. Do you know this dance move? Play that shit. Play that which say? I don't know which song you know. Brazil. Brazil. 我不知道，没有。 我来给你搜好不好？ Give me this one. ང་ག་ནས་རེད་ཟེར། ང་ཕལ་མོ་ནས་རེད། Oh, this is really trendy in TikTok. Really? Yeah. Six, seven. Yeah, they have also six, seven version. People want to see your dance. My dance? Yeah. No, no, next time, next time. I don't know how to dance. Me too, actually. Bye. ཡོ་ཡོ་ཡོ། ཚོགས་པའི་ནང་བླུག་ཨ། ཚོགས་པའི་ནང་བླུག་ཨ། ངའི་དགའ་རོགས་རེད་པས་ཟེར། མ་རེད། ངའི་རོགས་པ། ད་འདི་འདྲ་ཡིན་ནོ་ནས་རྗེས་མ་བུ་གུར་སྐད་བཏང་ཡ་མི་འདུག་རྗེས་མ་བུ་མོ་རྐྱང་སྐད་བཏང་དགོས་ཁྱི་པ། མོ་རང་འདི་世界杯都没啥。མོ་རང་བོད་ལ་ཡོང་སྙིང་འདོད་འདུག་གས་ཟེར། མོ་རང་བོད་ལ་དགའ་པོ་ཞིག་འདུག་གཅིག་བྱས་ཡོང་གི་ཟེར། ཨ་ཅག་ཕལ་མོ་ག་ནས་རེད་ཟེར། དགའ་ཆོས་ནས་རེད། གྲོགས་པོ་ཧ་ཝུ་ནོ། མོ་རང་གིས་སོ་ཀར་རྒྱབ་ཤེས་ཀྱི་ཡོད་རེད་པས་ཟེར། རྒྱབ་ཤེས་ཀྱི་ཡོད་ཟེར། དེ་ཆ་དེ་རྒྱབ་བསྡད་ཤེས་ཡོད་ནས་དགའ་པོ་ཞེ་དྲག་མེད་ཟེར། ད་ང་ཚོ་བོད་རིགས་ཕྲུ་གུ་མང་ཆེ་འདིར་བ་རྐང་རྩེད་སྤོ་ལོ་དགའ་པོ་ཡོད་ར། མོ་རང་འདི་དགའ་པོ་ཡོད་ཟེར། བོག་སིང་ལ། 墨西哥གི་ཁྲག་མི་འདུག་ཨ། འདི་རེད་ཤག་ཁྲག་རྒྱུད་རེད། བྱས་ན་ཨ་ས་པའི་ཅང་བྱས། 土耳其བྱས། 然后塞浦萨བྱས་བྱས་པ་རེད་ཟེར། 连下卡尔多。 Oh my god，他是我很喜欢的一个主播，我真的有点不想去打扰他了。你们有人能懂这种感受吗？ PK མ་གཏོགས་བྱ་མི་འདུག་ད་ཡུལ་ཤག་ཨ་ཅག་ག་ཚོད་དོ། ཨ་ཅག་ག་ཚོད་དོ། ཨ་ཅག་ཨ་ཅག་ག་ཚོད་དོ། ཡུལ་ཤག་ཡུལ་ཤག་ཨ་ཅག་ཡུལ་ཤག་ཤ་ས་ཨ་ཅག་མ་ཡག་པོ་བྱས་ཏེ་ཨ་ནི་ཨ་ཅག་ལས་འདྲ་སི་སྐད་ཆ་གལ་བཤད་ཡ་མེད་པ་ཡིན་འདྲ་ན་ཐད་གཏོང་བྱེད་ར་བ་གཞན་མི་ལ་སུན་པོ་བཟོས་ན་ང་བདེ་པོ་མི་འདུག་ཡོང་མི་འདུག་ག་ཁོང་ཚོ་དགོངས་མོ་ཚོམས། དགོངས་མོ་ཚོམས། ཁོང་ཚོ་ཚ་མི་ལ་ཡག་པོ་རེ་བྱེད་རུ་བས་ས་ཡག་པོ་བྱེད་རེད་དེ་ད་ཁོ། ཁོ་ལ་ནས་མོ་རང་ལ། དེ། Nothing. No English. I don't speak. People just want to say, people just say, ག་རེ་ཟེར་ད་ཨ་ཙི་ད་ང་ལས་མཐོང་ལ་མཐོང་སྐྱིད་ནས། Why? People say really want to see your face and that's it. ཨ་རོ་ང་ལ་ཅི་ལས་ད་ཅིག་བྱས་ཡོང་གི་ཁོང་ཚོ་ཨིན་ཇི་ལ་རྒྱབ་མ་ཤེས། བོད་སྐད་ལ་རྒྱབ་མ་ཤེས། རྒྱ་སྐད་ལ་རྒྱབ་མ་ཤེས་བྱེད་ཀྱི་ལས། 爸爸可以说汉语吗？可以啊，可以啊。 Alperen Sengün. Who? Alperen Sengün. People say you are cute. Thank you. Who Alperen? I don't know who Alperen Sengün. 你们两个一起看一下嘛，你一个人看到我好不好看是？你看，这样子，这样子，一定要这些 YouTube 多。I can see the words. Can you see that? The comment. It's Chinese. You can see, right? But you don't understand. Yeah, I can see, but from this side they have long distance, so I can't even see it. Why? The eyes. I don't have a good eyes. Six seven. Six seven. I love you. I love you too. Khamzat Chimaev is like boxer. I like Khamzat Chimaev. I have no idea. When you do boxing, it's like right this, right? Yeah. But you know. So cute ཟེར། རེད་ཤག་ཁོ་མོ་རང་ད་དུང་ཐེངས་མ་དང་པོ་མཐོང་དུས་འདི་ཚ་པོ་རེད་ཤག་འདུག་སོ་སོ་སྲུང་སྐྱོབ་བྱེད་མཁན་ཟེར་འདྲ་ཞིག་མེད་པས་གདོང་ནག་པོ་ཞིག་བསྟན་ཏེ། ད་ད་ནང་ངོ་གཉིས་ཐུག་རྗེས་ཐེངས་མ་གསུམ་པ་རེད་པ། ཨ་ནི་རེད་ད་དེ། ཉ། དེ་ད། དེ། Why? I said when I first time see you, I feel like you're a little, you know, like defending yourself, but now you are really cute. You see, you see how cute you are. Like a girl. You look like, thank you. Boss, I know, yeah, Khamzat Chimaev, boss, I know, I know. It's like boxer. I like it. མོ་རང་ངོ་ཚ་སྐབས་སུ་འདུག་ས་རེད་ཤག་རེད་ཤག་སང་ཉིན་གནངས་ཚེ་ཡང་ང་འཇར་མན་བུ་མོ་ཅིག་ཡོད་རེད། མོ་རང་ལ་སྙིང་རྗེ་བོད་རིགས་དང་བོད་རིགས་ཀྱི་འདྲ་ཅ་ལག་དང་འདྲ་དགའ་པོ་མགྱོགས་ཡོད་ས་ར། མོ་རང་ལ་ཧྲང་ཧའེ་བསྡད་ཤག་མོ་རང་དང་ལ་འབྲེལ་གཏུག་བྱས་ཅིག་བྱས་ན། གལ་སྲིད་གོ་སྐབས་ཡིན་ན་འུ་གཉིས་མཉམ་དུ་ཐད་གཏོང་དང་འདྲ་བྱས། ཨ་ནི་བྱས་ཙང་ཁྱེད་རང་ཚོས་ཐུགས་ཁུར་གནང་ཤོག་ཨ་ལོ། ང་སྤུ་གུ་བུ་ཁ་རྩ་ན་མ་རེད་ད། བུ་དང་བུ་མོ། ད་དུང་བོད་རིགས་འདྲ་ཧྲང་ཧའེ་ལ་བསྡད་མཁན་བོད་རིགས་ལས་ཆོག་ཏོ་རེད། དེ་གས་ད་ཆ་ཚང་ག་ད་ངའི་རོགས་པ་ཡིན་པས་ཞུ་གོ་ངས་འདུག་སེ་མཉམ་ཐད་གཏོང་བྱས་འདྲ་སྐད་བཤད་གི་ཡོད་པ་རེད་པ། Okay, do you prefer when people say you are handsome or cute? Because they have one people say, I think he, you know, prefer when people say you are handsome. Prefer? I don't know. For me, it's also good. I respect it. Handsome, cute. Thank you. You too. Cute 有点暧昧吧，有一点点吧，但是，你反正你和老比底下呢，很多 ངས་ཁྱེད་རང་ཚོ་ཞིག་ལ་ག་ད་ནི་མི་མང་པོ་ལས་ཞེ་དྲག་མི་འདུག་ཨ། མོ་རང་མེད་པས་ངའི་རོགས་པ་གཞན་པ་ཅིག་ཡོད་རེད། རོགས་པ་གཞན་པ་ཅིག་རྒྱ་མི་ཅིག་ཁོ་གཉིས་ཕར་ཚུར་འདི་ཡོད་རེད། ད་འདྲ་ཅིག་མཉམ་དུ་ཅིག་འདྲ་མེད་པས་འདྲ་ཡོད་རེད། ང་ད། 阿佳QQ里面好多都人说连你，但他好像认不出你是。 ཨ་ཅག་ངོ་ནི་IG ག་ལུང་དོ་སྐད་ཆ་ཉི་མ་ཨ་ཅག་ག་ང་ངོ་ཤེས་གི་ཡོད་མ་རེད། ངས་ནི་ཨ་ཅག་ཐད་གཏོང་དུ་ཉོ་ཡིན། Like, why is TikTok is why? People are saying that did you recommended TikTok or Instagram? Which one you more recommended? For me, I would say Instagram. IG. Instagram, yeah, yeah. IG. IG ཡག་པོ་འདུག་ཁྱེད་རང་IG བེད་སྤྱོད་བཏང་ན། 小红书。 ཤུགས་ཡག་པོ་བྱས་རྒྱོ་ཨ། ང་ཚོ་བོད་རིགས་བུ་མོ། བོད་རིགས་བུ་མོའི་གདོང་ཆུ་ལ་མ་གཡུག་ཨ་ས། སྐད་དྲང་མོ་བཤད་ག་དང་པོ། ངས་བུ་མོའི་གདོང་དེ་བས་ཀྱང་ཆུ་ལ་གཡུག་མ་ལ་དེ་བས་ཀྱང་གི་བོད་རིགས་ཀྱི་གདོང་ཆུ་ལ་གཡུག་མ་རེད། ང་ད་ལྟ་བར་དུ་ད་ལོ་24ཕྱིན་རྗེས་ད་ལྟ་བར་དུ་དངོས་གནས་ནང་གི་ཞབས་འདྲེན་ལས་ཞུ་མྱོང་མེད། སློབ་གྲྭའི་ང་ག་བ་ལ་ཡིན་ནའི་ལས་ད་སློབ་གྲྭའི་ཞབས་འདྲེན་ལས་ཞུ་མྱོང་མེད། ནང་གི་ཞབས་འདྲེན་ལས་ཞུ་མྱོང་མེད། རོགས་པའི་ཞབས་འདྲེན་ལས་ཞུ་མྱོང་མེད། དེ་བས་ཀྱང་བོད་ཀྱི་ཞབས་འདྲེན་ངས་ཞུ་མ་རེད། ད་ངས་སྐུ་ཅིག་ང་ཞུ་ད་ལབ་ནའི་ལས་ངས་ཞུ་མ་རེད། ག་རེ་ཟེར་ན། It is what it is. 我就是这样一个人。 ད་དུང་རང་གི་ཞབས་འདྲེན་ས་དེ་ག་བ་སུ་ཡོད། གལ་སྲིད་ངས་ཕྱི་རྒྱལ་མི་ཞིག་དང་དགའ་རོགས་བྱས་ན་འདི་ཞབས་འདྲེན་ཡིན་ན་ཨ་ནི་དགོངས་པ་མ་ཚོམ། ངས་ཅིག་བྱས་ན་ཞུ་མདོག་ཁ་པོ་རེད། ག་རེ་ཟེར་ན་རྗེས་མ་མ་འོངས་གི་དོན་དག་དེ་གནས་ཚུལ་ག་རེ་ལབ་མིན་ངས་ཧ་གོ་ཁུག་མ་རེད་པ། People say, "Are you understand? You just nod your head." I'm disrespected. You agree with me, right? Yeah, I try to understand. ཨ་ཅག་མོ་རང་ག་ནས་རེད་ས། མོ་རང་འདི་ནས་རེད་ཤག་ག་རེ་ཟ། ཨ་སར་བའི་ཇན། Oh my god. ཨ་སར་བའི་ཇན། 土耳其。 ཉ་རང་གི་རེད། Cyprus. Cyprus. You should say that. Which UFC fighter do you like? UFC. Kind of like Khamzat Chimaev and also like Conor. Conor. Oh, yeah. Conor. I know that guy. Yeah, yeah. I also like Conor McGregor. It's good. It's good. Like UFC fighter. Like it's my kind of my favorite is Khamzat, of course. It's like boss. མོ་རང་དངོས་གནས་ག་ས། People say you are really cute. What this guy say, like? He like Conor. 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 Conor 嘴嗨鲁，嘴炮。 མོ་རང་གིས་རྒྱ་སྐད་ཤེས་ཀྱི་རེད་པས་ས། ཏོག་ཙམ་ཤེས་ཀྱི། You can speak a little Chinese, then show off. Show your Chinese. རྒྱབ་ད་ད། Show. I'm shy. Shy people never say they are shy, so just say it. 你好，兄弟你好，你是中国哪里的？我是你的上海，你，like how to say, guys? 听见，你们。 你们中国哪里的？ འདི་ངས་རྒྱ་སྐད་རྒྱབ་ཤེས་ནོ་ཏོག་ཙམ་སྐད་ད་ལས་ང་ངོ་ཚ་གི་ས། ངས་དངོས་གནས་ངོ་ཚ་ངས་མི་སོ་སོ་ངོ་ཚ་གི་ས་ལབ་མ་རེད་ལབ། Francis Ngannou? N K O, no, I don't know. Today, Charles Oliveira is, bro, it's crazy. Charles Oliveira is crazy fighter, yeah, of course. ཐུགས་རྗེ་གནང་འདི། And also, you know, Khabib Nurmagomedov, Khabib is good too. ཐུགས་རྗེ་གནང་ནི་གི་ཐོ་རེས་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་གི་འདྲ་ལབ་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཡུག་བཞག་ཤོག་西藏的 bros. 啊，新疆。 Soup. UFC. Yeah, we have a lot of Tibetan fighter in US. UFC. Really? Yes. Yes. I will show you the photo. Tibetan, like? Yes. Yes, Tibetan fighter. They have like Sumo Daji, 龙珠。 Context in Chinese? 一打啥一多。 ང་ཚོ་བོད་རིགས་མི་སུ་ལས་སླ་བ་མ་རེད་ད། Sumo Daji. English, bro. How to in Chinese? Chinese or English? Chinese. Chinese. Douyin? Douyin. TikTok have too. I want Douyin. What people text? 那做什么？哦，一扎对。 有事要停，有什么也要冲。前面 All Tibetan. 好处。 Oh, all of the three of them are Tibetan. Yes, this is the boss, and those are fighter. 前 No. ཐུགས་རྗེ་གནང་། ཐུགས་རྗེ་གནང་། ཡུལ་ཤ་ཁྱེད་རང་ཚོས་འདི་ང་རྒྱ་རེ་རྒྱབ་དང་འདྲ་མེད་པས། ཁྱེད་རང་ཚོས་འདི་རྒྱ་རེ་ཡོད་རོགས་བྱུང་མ་རེད། ཐུགས་རྗེ་གནང་། 我爱你们。 ཐུགས་རྗེ་གནང་། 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 སུ་མོ་དར་ཇི་ཛ་ཝང་UFC་ནས་མ་རེད། ཛ་ཝང་འདི་རེད། ག་རེ་ཟ་འདི་ཛ་ཝང་འདི་ནས་རེད། JCK། ད་ཁྱེད་རང་ཚོས་ཨ་ཅག་ལོ་སུན་པོ་བཟོས་མེད་པ། ཨ་ཅག་འོག་ལ་འདྲ་རྐྱང་ལབ་བསྡད་པས། You wanna pick? Oh, shit. Yeah, I wanna pick it with the baddie, a Tibetan baddie. So handle, okay? ངས་བོད་རིགས་བུ་མོ་མཛེས་པོ་ཅིག་དང་ཕི་གེ་བྱེད་མཁན་ཡིན། བྱས་ཙང་འདི་བྱེད་ཨ་ལབ་འདི་ག་འདྲ་ལོག་རེད་ད། སོ་སོ་ལབ་པས་ཟེར་ནས་མ་བྱེད་ཨ། ཕ་དབྱིངས་བསྟན་ཤོག་ཨ་ལབ། Tibetan མཛེས་མོ་ཞིག་དང་འདི་བྱེད་མཁན་ཡིན་ལབ།